མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་རྩོམ་པ་པོ་སྟག་འབུམ་རྒྱལ་ལགས་ཀྱིས་བརྩམས་ནོ་གི་རྒུད་ཅེས་པ་སྒྲོག་འདོན་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། རྒུད་ཀྱི་ལེའུ་དགུ་བ། རྒྱལ་ཕམ། རྐྱང་ཚ་ཤོག་ཁ་12ཀྱི་བུ་རྟ་500ལྷག་དབྱར་གསུམ་གྱི་ཆར་སྤྲིན་འཁྲིགས་པ་ལྟར་གཡུ་ལུང་མདོ་རུ་འཛོམས་ཏེ། སྐྱིབས་བསང་ཕུལ་ཅིང་བུ་ང་དཔའ་དང་རྟ་ངའི་བཟང་གི་ཚུལ་དུ་རྟ་རྒྱུག་མདའ་འཕེན་ངང་ལ་བསྡད་པའི་ཚེ་ན། ཚང་མའི་བློ་ཡུལ་ལས་འདས་པའི་དོན་ཞིག་བྱུང་བ་ནི། ཚེ་ལོ་གློ་བུར་དུ་ཕྱིར་སླེབས་པ་དེ་རེད། ཁོས་རྟ་ཞོན་ཅིང་མེ་མདའ་ཁུར་ནས། ཇག་པས་བཅབས་པའི་དཔོན་ཚང་གི་ལུག་རྣམས་ཀྱང་དེད་ནས་གཡུ་ལུང་མདོའི་དམག་ཚོགས་ཡོད་སར་ཡོང་དུས། ཚང་མ་ཡ་མཚན་པར་གྱུར། ཐ་ན་སྟོང་དཔོན་ཡབ་སྲས་གཉིས་ཀ་ཡང་རང་ཉིད་ཀྱི་མིག་ལ་ཡིད་མི་ཆེས་པ་ལྟར་གྱུར་སོང་། སྟོང་དཔོན་ཡབ་སྲས་དང་གཉེར་བ། ཤོག་དཔོན་འགའ་རེ་བཅས་ཀྱིས་ཚེ་ལོ་ཕྱི་སྐོར་ནང་སྐོར་བྱས་ཚེ་དཔོན་ཚང་གི་རུ་བ་ཡོད་སར་ཡོང་། ཨ་མ་དབང་མོ་དང་ཀུན་སྐྱིད། དཔོན་མོ་གྲམ་མཚོ་སོགས་ཁོའི་མདུན་ཕྱོགས་སུ་རྒྱུགས་ཡོང་ཞིང་། ལྷག་པར་ཨ་མ་དབང་མོ་ནི་ཤི་གསོན་ངོ་འཕྲོད་པ་ལྟ་བུའི་རང་གི་བུ་ལ་འཐམས་ཏེ་ངུ་རྒྱང་བྱེད་ཅིང་། བུད་མེད་གཞན་དག་ལས་ཀྱང་མིག་ཆུ་མི་ཉུང་བ་ཞིག་འབྱིན་གྱིན་ཡོད། དཔོན་ཚང་གི་སྦྲ་ནང་དུ་ཐོན་པ་དང་། དཔོན་མོ་གྲམ་མཚོས་རང་ཉིད་དངོས་ཀྱིས་སྐྱེལ་འདྲེན་སྐྱེལ་འདྲེན་བྱས་ཤིང་། མོ་ནི་ཨ་མ་དབང་མོ་ལས་ཀྱང་ཧ་ཅང་དགའ་བཞིན་འདུག། སྟོང་དཔོན་ཉི་བཟང་ཐུགས་ཤིན་ཏུ་དགྱེས་ཏེ་ཞལ་ངོར་གཟི་མདངས་ཀྱིས་གང་ཡོད་པ་དང་། ཤོག་དཔོན་ཚང་མས་ཀྱང་ཚེ་ལོས་རྟིང་མ་དེ་འདྲ་བླངས་པར་བསྟོད་ར་ཡང་ཡང་བྱས། དེ་ནས་ཚེ་ལོས་དོན་དག་གི་མགོ་རྔ་ཞིབ་ཏུ་བཤད་པ་དང་། མཐར་གསེར་རྩེའི་སྟོང་དཔོན་གྱིས་བསྐུར་བའི་སྐད་ཆ་དེ་བཤད་པ་ན། དཔོན་ཕྲུག་གཡུ་རྩེ་དེ་འཕྲལ་ཧ་ཅང་མི་དགའ་བར་གྱུར་ནས་ཁྲེལ་དགོད་ཅིག་བྱས་ཏེ། ཧུ། མ་མོའི་གོང་ཁ་ནི་རྐྱང་ཚ་ཚོ་བའི་ས་ཡིན་པས་ཁོ་ཚོ་དང་གྲོས་བྱེད་དོན་ཅི་ཡོད། ཁོ་ཚོས་ང་ཚོར་མཚོན་ཆ་ལེགས་པོ་ཡོད་པ་རྟོགས་ནས་སྐྲག་སྟེ་དེ་ལྟར་བཤད་པ་རེད། ཕལ་ཆེར་མི་འགའ་རེས་ནང་རྒྱུའི་ཕྱི་ཚོང་བྱས་པ་འདྲ། ཟེར་ནས་མཁས་པ་མ་ནེར་མིག་བརྡ་ཞིག་བསྟན། གནས་ཚུལ་གློ་བུར་བ་དེས་རེ་ཞིག་མི་ཚང་མ་དབུགས་མེད་ཁར་བཏང་། སྟོང་དཔོན་ཉི་བཟང་གིས་ཀྱང་གསེར་རྩེའི་སྟོང་དཔོན་གྱི་སྐད་ཆ་དེ་བསམ་པ་རྣམ་དག་ཅིག་མིན་པ་ཤེས་མོད། དཔོན་ཕྲུག་གིས་ནང་རྒྱུའི་ཕྱི་ཚོང་ཟེར་བ་ཚེ་ལོར་བཤད་པ་ཤེས་པས་རེ་ཞིག་ཅི་ཡང་མི་ཟེར། ཚེ་ལོས་དཔོན་ཕྲུག་གི་སྐད་ཆ་དེའི་ཤུགས་སུ་རང་ཉིད་སྟོན་པ་ལས་རྟོགས་ཀྱང་། ལན་ཞིག་འདེབས་འོས་མིན་ཐེ་ཚོམ་བྱེད་བཞིན་སྟོང་དཔོན་གྱི་གདོང་ལ་ལྟ་ཙམ་བྱས་པ་ན། སྟོང་དཔོན་གྱིས་ཀྱང་ཤོད་ཅེས་པའི་རྣམ་འགྱུར་ཞིག་བསྟན་པས། དེ་འཕྲལ་གད་མོ་ཞིག་བགད་ནས། ཧ། མ་མོའི་གོང་ཁ་ང་ཚོའི་ཡིན་པ་ཚང་མས་ཤེས་པ་རེད། འོན་ཀྱང་དཔོན་ཕྲུག་གིས་ངས་ནང་རྒྱུའི་ཕྱིར་ཚོང་བྱས་པ་རེད་ཟེར་བ་འདྲ། གལ་ཏེ་ངས་ཕྱིར་ཚོང་བྱས་ན་སྡར་མ་ཕྱིར་ནུར་བྱེད་པ་ལས་དཔའ་བོ་གདོང་འབུད་བྱེད་དགོས་དོན་མེད་ཅེས་བཤད་པ་ན། དཔོན་ཕྲུག་གིས་སླར་ཡང་ཅི་མི་སྙམ་པའི་ངང་། འོ་ན། ཁྱོད་ནི་གསེར་ཚ་ཚོ་བའི་དམག་གསོད་ཀྱི་ལག་དམར་ཡིན་པའི་ཁར་དཔོན་ཕྲུག་བན་དེ་བྱམས་ལ་ཚིག་མཚོན་བཏབ་པ་བདེན་ན། ཁྱོད་ལ་ཁོ་ཚོས་འདི་འདྲའི་བྱ་དགའ་སྟེར་སྲིད་རྒྱུ་རེད་དམ། ཞེས་བཤད་པས་མཁས་པ་མ་ནེ་དང་ཤོག་དཔོན་འགའ་རེས་ཧབ་ཆ་དེར་བགད་བྱུང་། ཚེ་ལོ་ཡང་དེ་མུར་ཚིག་པ་གཏིང་ནས་ཟོས་ཏེ་སེམས་ལ། ད་བར་དུ་ཁོར་དཔོན་པོའི་སར་བཀུར་ཏེ་ཁ་ལན་ཚིག་རྩུབ་མ་བྱས་པ་ཞིག་མེད་མོད། ཁོས་ད་དུང་རང་ཉིད་ལ་བརྙས་སྨོད་ཁོ་ན་བྱེད་ཀྱིན་འདུག། དེར་མ་ཟད་ད་ཐེངས་རང་ཉིད་དགྲ་ལག་ཏུ་ཚུད་དོན་ཡང་དཔོན་ཚང་གི་ཆེད་ཡིན་པ་ཚང་མས་ལོས་ཤེས་ཀྱང་། གླེན་པ་གཏི་ཐུག་འདིས་དེ་ལྟར་ཟེར་ན་མགོ་གསེར་གྱིས་བཀྱགས་དང་རྡོ་ལས་བཀྱགས། ཁྲག་དམར་པོ་བཞུར་ལུགས་འདྲ་འདྲ་རེད་ཟེར་བ་ལྟར་ཡིན་པས་ད་ཅི་བྱུང་ན་བྱུང་ལན་ཞིག་མ་བཏབ་ན་མི་འོས་སྙམ་སྟེ། དཔོན་ཕྲུག་ལགས། འོ་ན་ཁྱོད་ཀྱིས་གསེར་རྩེའི་ཇག་དམག་མི་གསོད་པར་ཅི་ཞིག་ལ་འདང་བརྒྱབ་པ་ཡིན། ཁ་དཔེ་ཡང་དཔའ་སྙིང་ངར་ཆེ་ན་དགྲ་ཡང་གི་ཟེར་བ་ལྟར། དཔའ་བོ་སྟག་ཚང་ནང་ནས་ཐར་བའི་ལོ་རྒྱུས་ཡོད་ལ། སྡར་མ་ཁྱི་ཚང་ནང་ནས་སྨིན་པའི་གཏམ་རྒྱུད་ཀྱང་ཡོད་པ་རེད། དཔའ་བོའི་སྙིང་རྩལ་ལ་སྡར་མས་ཚོད་དཔག་བྱེད་མི་ཐུབ་པའི་དཔེ་རེད་ཅེས་བཤད་པས་དཔོན་ཕྲུག་གི་མཚང་ལ་དྲག་ཏུ་ཕོག་པས་ཐེབས་གཅིག་ལ་སྨྲ་སྒོ་ཡོངས་སུ་བཀག་པར་གྱུར། དེ་ནས་གློ་བུར་དུ་རྒྱང་སོང་བ་ཅན། དགྲ་བོ་ཁྱོད་ལ་དགའ་འམ་ཁྱོད་དགྲ་བོར་དགའ་བ་གང་ཡིན་མི་ཤེས་མོད། ཁྱོད་རང་གི་ཕ་གསོད་ཀྱི་ལག་དམར་གསེར་ཚ་ཚོ་བ་ཡིན་པར་མ་བརྗེད་ཅིག་ཅེས་ཟེར། ཨ་མ་དབང་མོས་ཕ་རོལ་ནས་ཁོ་གཉིས་ཀྱི་སྐད་ཆ་དེ་དག་ཐོས་འཕྲལ་ཧང་སང་བར་གྱུར་སོང་། མོའི་སེམས་ལ། སྔོན་ཆད་ཡིན་ན་བུ་ཚེ་ལོ་དང་དཔོན་ཕྲུག་གཉིས་ཀ་བུ་སྤུན་ལྟར་འགྲིག་ཅིང་མཐུན་མོད། འོན་ཀྱང་དེ་རིང་འདི་ལྟར་ཚིག་རྩོད་དང་རྒྱལ་བཀག་བྱེད་དོན་ཅི་ཡིན་ནམ། ཚེ་ལོས་དཔོན་ཕྲུག་ལ་ཕོག་ཐུག་བཏང་སོང་སྙམ་སྟེ་རང་དབང་མེད་པར་ངུས་བྱུང་། སྟོང་དཔོན་ནི་དཔོན་ཕྲུག་དང་ཚེ་ལོ་གཉིས་ཀྱི་ཚིག་རྩོད་ལ་ཐུགས་ཁྲོས་ཏེ་མདུན་ཅོག་སྟེང་ལ་ཐར་ལྕག་གིས་དྲག་ཏུ་གཞུས་ནས། ཡ། ཆོག་གི་ཆོག་གི། རྐུན་མ་གར་ཡོད་མ་ཤེས་པར་ཁྱི་ངན་སྟོང་ཟུག་མ་བྱེད། ཚེ་ལོས་ཕྱི་ནང་རྒྱུས་ཡོད་མེད་ང་ཚོས་རིམ་གྱིས་ཤེས་རྒྱུ་ཞིག་རེད། ཅེས་བཤད་པས་ཁོ་གཉིས་ཀྱང་ཁ་གྲག་མ་ཕོད། དཔོན་ཕྲུག་གིས་ཁོང་ཁྲོ་མ་ནོན་པར་ཚེ་ལོ་སྡང་མིག་ཅིག་བལྟས་ཙམ་བྱས་ནས་རང་སར་བསྡད་བཏང་། གཉེར་བ་དེ་འཕྲལ་སྟོང་དཔོན་གྱི་གམ་དུ་སོང་ནས་གུས་གུས་ཞུམ་ཞུམ་ངང་། དཔོན་པོ་ཐུགས་མ་ཁྲོ། དཔོན་ཕྲུག་གིས་ཀྱང་དཔོན་ཚང་གི་མཚན་ཉིད་ལ་བསམ་པ་ལས་གཞན་ཞིག་ལ་སེམས་པ་ཅི་ལ་སྲིད། ཅེས་བཤད་པ་དང་ཕྱིར་འཁོར་ནས་ཚེ་ལོར་བལྟས་ཏེ། ཅང་རྫིག་རྫིག་ངང་། ཁྱོད་ཀྱིས་དཔོན་ཕྲུག་ལ་དེ་འདྲ་གུས་མེད་བྱེད་སྲོལ་ཡོད་དམ། ཁྱི་ངན་པའི་བདག་པོ་འགྱུར་ཟེར་བ་མ་ཐོས་སམ་ཟེར། སྟོང་དཔོན་གྱིས་སེམས་ཁམས་ཅུང་ཟད་མར་བབས་རྗེས་འདང་ཞིག་བརྒྱབ་ཅིང་། ཚེ་ལོར་བལྟས་ནས། ཁྱོད་ཀྱིས་བལྟས་ན་ཁོ་ཚོས་དེ་ལྟར་བྱེད་དོན་ཅི་རེད། དོན་ངོ་མ་འགྲིག་མཐུན་ཡོང་སྙམ་གྱིན་ཨེ་འདུག་ཅེས་དྲིས། ཚེ་ལོས་དེ་ངས་ཀྱང་གསལ་བོ་ཞིག་མི་ཤེས་ཞེས་བཤད། དེར་མི་ཤེས་རྒྱུ་ཅི་ཡོད། དཔོན་ཕྲུག་གིས་དེ་མུར། ཁོ་ཚོས་ང་ཚོའི་མཚོན་ཆའི་ངར་ཤུགས་རྟོགས་ཏེ་སྐྲག་སོང་བ་རེད། དེ་མ་གཏོགས་ཁེ་ཉིན་ཁོ་ཚོས་དོན་མེད་དུ་ལུག་གི་ཁྱུ་སྣེ་བཅད་ནས་འགྲོ་དོན་ཅི་ཡོད། ལོ་གཉིས་ཀྱི་རིང་ལ་ཡང་ཁོ་ཚོ་གྲོས་བྱེད་ཁོམ་མ་བྱུང་བ་མ་རེད་དམ། སྟོང་དཔོན་གྱིས་དཔོན་ཕྲུག་གི་སྐད་ཆ་དེ་བདེན་འདུག་སྙམ་ན་ཡང་། རེ་ཞིག་ཅི་བྱེད་ཁོ་ཐག་མ་ཆོད་པར་ཞལ་ངོ་འཁྲུགས་ནས་བཞུགས་སྐབས། སྔ་གཞུག་ཀུན་ཏུ་འཛུམ་མལ་ལེར་ཚིག་རྩོད་ལ་ཉན་ནས་སྡོད་པའི་མཁས་པ་མ་ནེ་མྱུར་མོར་སྟོང་དཔོན་གྱི་གམ་དུ་ཡོང་ནས། དཔོན་ཕྲུག་གིས་བཤད་པ་བདེན། འདི་ནི་ཁོ་ཚོའི་གཡོ་སྒྱུ་ཞིག་རེད། ད་ལྟ་ཁོ་ཚོས་ང་ཚོར་མཚོན་ཆ་བཟུང་ཡོད་པ་རྟོགས་ནས་གྲོས་མོལ་བྱེད་ཟེར་བ་ཡིན་ཡང་། རྗེས་ནས་ཁོ་ཚོས་མཚོན་ཆ་རྙེད་རྗེས་དྲིན་ཕར་འཛུགས་ཅང་མི་དགོས་པར། མི་འདོད་ཕུང་དཀྲུག་ཚུར་ལ་བྱས་ཡོང་བ་ཁོ་ཐག་རེད། ད་ནི་ལག་གི་ང་བྱས་ན་འགྲིག་ཁྱོད་ཚོ་བོད་ཀྱི་གཏམ་དཔེ་ཡང་འགྱོད་པ་རྟས་མི་ཟིན་ཟེར་བ་མིན་ནམ། ད་དུང་ཁ་དཔེ་ཡང་ཕོ་འདང་རྒྱག་ཅན་གྱིས་རྒྱ་མི་ལོན་ཟེར་བས། དཔོན་པོས་ད་དུང་འདང་རྒྱག་ཅི་ལ་བྱེད། ཟེར་ནས་རྟིང་སྐུལ་བྱས། སྟོང་དཔོན་ཉི་བཟང་གིས་ཁོའི་གཉིས་མེད་འདྲེས་མའི་ཚིག་དེ་ཐོས་འཕྲལ་ཁོང་ཁྲོ་ལངས་ན་ཡང་། དཔོན་མོ་བྲམ་ཟེས་སྟོང་དཔོན་གྱི་སེམས་དོན་རྟོགས་ནས་དེ་མུར་ཐབ་ཀའི་ཕ་རོལ་ནས་ཚུར་འཁོར་ཏེ། ཚང་མས་སྐྱིད་སྐྱིད་ལ་ཨེ་ཕན་སྙམ་པ་ཡིན་ན་སྟོང་དཔོན་གྱིས་ཀྱང་ཐེ་ཚོམ་མ་བཅངས་ན་རེད། ཁ་དཔེ་ཡང་དཔུང་ཆེན་བསྡུ་གྲངས་མང་ན་བུ་རྟའི་ངར་ཁ་ཉམས་འགྲོ་ཟེར་བ་རེད། དེར་མ་ཟད་ད་ཐེངས་དམག་ཚོགས་རང་གྲོས་བྱས་ན་ཞི་བདེ་ཐོས་ན་ཡང་འཕྱ་སྨོད་བྱེད་པ་རེད། ཅེས་བཤད་པས་དེར་ཡོད་ཚང་མ་རེ་ཞིག་ཡ་མཚན་སྐྱེས་ནས་དཔོན་མོར་ཅེར་བྱུང་། དཔོན་མོས་མུ་མཐུད་དུ། ང་རང་ཉིད་ལ་མཚོན་ན་གསེར་རྩེའི་སྟོང་དཔོན་གྱི་སྲིང་མོ་ཡིན་པས་ཚང་མས་ངའི་སེམས་ལ་གནོད་འགྲོ་མ་འདོད། གཞན་ནས་མ་ཡོང་ངའི་ཆུང་མ་ཞིག་འཇིག་རྟེན་ཁམས་ན་མེད། སྡེ་ཆེན་བར་ལ་འཁྲུག་རྩོད་བྱུང་དུས་ཁོ་མོ་ཚོར་བསམ་བློ་གཏོང་སྲོལ་མེད་པས། སྟོང་དཔོན་གཙོ་བྱས་པའི་འདུ་ཚོགས་ཚང་མས་ཀྱང་ཚོ་ཆེན་གྱི་སྤྱི་ལ་འདང་རྒྱག་པ་ལས་ང་ལ་འདང་རྒྱག་མི་དགོས་ཟེར། དཔོན་མོའི་སྐད་ཆ་དེ་ལ་དེར་ཡོད་ཀྱི་མི་ཐམས་ཅད་སེམས་འགུལ་ཆེན་པོ་ཐེབས་བྱུང་། སྟོང་དཔོན་ཉི་བཟང་གིས་ཀྱང་ད་སོ་མར་རང་གི་ཆུང་མ་ངོ་ཤེས་པ་ལྟར་དཔོན་མོའི་བཞིན་ལ་ཅེར་ཏེ་ཡིད་འགུལ་ཐེབས་པར་འགྱུར་བ་དང་། ཅུང་ཙམ་ལ་འདང་ཞིག་བརྒྱབ་རྗེས་གཞི་ནས་དམག་ལམ་ལ་འགྲོ་རྒྱུའི་བཀའ་ཕབ་པ་རེད། དགོང་མོ་དེ་དཔོན་ཕྲུག་གཡུ་རྩེ་དང་གཉེར་བ། མཁས་པ་མ་ནེ། ཚེ་ལོ་དང་། ཤོག་དཔོན་དག་གིས་རྐྱང་ཚ་ཚོ་བའི་དམག་ཁྲིད་དེ་མ་མོའི་ར་བར་ནས་ཁར་བུད་ཅིང་། བླ་མཚོ་ཕྱུག་མོའི་མདུན་ཐོད་ཀྱི་མ་མོ་ནུ་མ་ཟེར་བའི་དུས་འབུར་གོང་ཞོལ་གཉིས་ཀྱི་གཡས་གཡོན་དུ་དམག་སྒར་བཏབ་ནས། མི་མང་བོའི་ཀི་སྒྲ་དང་དབྱར་རྔ་ལྡིར་འདྲ་བྱུང་བ་དང་མེ་མདའ་རྒྱག་པ་སོགས་བྱས་ཏེ། ཕར་ཕྱོགས་ཀྱི་གསེར་ཚ་ཚོ་བར་རྩྭ་ས་རྩོད་རྒྱུ་ཡིན་པ་ལས་གྲོས་བྱེད་རྒྱུ་མེད་པའི་བརྡ་བྱིན་པ་ན། ལུང་བའི་མཐིལ་ཞབས་དང་ཕར་ཁའི་རི་ངོས་སུ་ཡོད་པའི་ཕྱུགས་རྫི་རྣམས་སྐྲག་ཐག་ཆོད་དེ། འགའ་རེས་ལུག་ཁྱུ་དེད་དེ་ལབ་བརྡ་ལུང་བརྡ་བྱེད་ཅིང་། ལ་ལས་ནོར་ཁྱུར་མྱུར་མོ་བསྡུ་མ་ཐུབ་པར་གང་བྱུང་ངང་ཕར་རྒྱུག་ཚུར་རྒྱུག་བྱེད་པ་སོགས་ལྟད་མོ་སྣ་ཚོགས་ཤིག་བསྟན་བྱུང་། སྟོང་དཔོན་གྱིས་བཀའ་ལྟར་མདུན་ཕྱོགས་སུ་དམག་བུད་པ་དང་རྒྱབ་ཕྱོགས་སུ་རྐྱང་ཚ་ཚོ་བའི་ནོར་ལུག་མང་བོ་དེད་ནས་ཐོན་བྱུང་བས། མ་མོའི་གོང་ཁ་དེ་རྟ་ནོར་ལུག་ཁྱུ་ནི་དྲོ་ནས་སྲན་གསུམ་གྱི་ཐང་མ་བརྡལ་བ་ལྟར་ཁེབས་ཏེ་བརྗིད་ཆགས་སེ་འདུག་དཔོན་ཕྲུག་གཡུ་རྩེ་དང་མཁས་པ་མ་ནེ། གཉེར་བ་བཅས་མ་མོའི་ནུ་འབུར་གོང་མའི་སྟེང་དུ་བུད་དེ་ས་བབ་ལ་ལྟ་བའི་སྐབས། མཁས་པ་མ་ནེ་དམག་ཇུས་ལ་ཧ་ཅང་མཁས་མདོག་གིས། ང་ཚོས་དོན་མེད་ཧོལ་རྒྱུག་བྱེད་མི་རུང་བས་གཡུལ་ས་བརྟན་སྲུང་བྱེད་ཐུབ་པ་གལ་ཆེ་བ་རེད། ཞེས་རང་ཉིད་ལ་ཐབས་བཀོད་ཅིག་ཡོད་མདོག་བསྟན་ཏེ་ཨག་ཚོམ་ལ་བྱིལ་བྱིལ་ཙམ་བྱས། གཉེར་བས་ཁོའི་ཉམས་འགྱུར་རྟོགས་ཏེ། འོ་ན་མཁས་པར་ཐབས་ཇུས་བཟང་བོ་ཅི་འདྲ་ཞིག་ཡོད། ཅེས་དྲིས་པར། མཁས་པ་མ་ནེས་རང་ཉིད་ཕུལ་དུ་བྱུང་བའི་དམག་ཇུས་པ་ཞིག་ཡིན་པ་ལྟར། ལག་གཡོན་པ་སྐུ་ལ་བརྟེན་ཏེ། དམག་འཐབ་བྱེད་དུས་ཆེས་གལ་ཆེ་བ་ནི་འཛིང་རགས་ལས་རྒྱུ་དེ་ཡིན། དེ་ལྟར་ན་དགྲ་ལ་རྒོལ་བ་དང་རང་ཕྱོགས་སྲུང་བར་ཕན་པ་རེད། ཅེས་ཟེར། དཔོན་ཕྲུག་གིས་ཁོའི་སྐད་ཆ་དེ་ཐོས་འཕྲལ་ཧབ་དགོད་ཅིག་བྱས་ཏེ། ང་ཚོ་བོད་མིས་མཐོན་པོའི་རི་ལ་འཛེགས་པ་ལས་དམའ་མོའི་གབ་ཁུང་འདྲུ་བའི་དཔེ་མེད། ཞི་བདེ་བའི་ཐོས་ན་འཕྱ་སྨོད་བྱེད་རྒྱུ་རེད། ཅེས་བཤད་པས་དེར་ཡོད་ཚང་མ་གད་མོ་ཤོར་སོང་། མཁས་པ་མ་ནེ་ཅུང་དོགས་མི་བདེ་བར་གྱུར་བ་དང་འདང་ཞིག་བརྒྱབ་རྗེས་དེ་མུར་གདོང་ལ་འཛུམ་ཞིག་བླངས་ཏེ་མགོ་བོ་ལྡེམ་ལྡེམ་བྱེད་བཞིན། དཔོན་ཕྲུག་གི་དཔའ་སྟོབས་ནི་དངོས་གནས་སྟོང་དཔོན་ལས་ཀྱང་ལྷག་པ་རེད། ངར་བ་རེད། ངར་བ་རེད། ཟེར། དགྲ་ལས་རྒྱལ་བའི་གདེང་མེད་ཀྱང་རང་གིར་འདུག་པའི་དཔེ་མེད་ཟེར་བ་ལྟར། རྐྱང་ཚ་ཚོ་བས་འདི་ལྟར་དཔུང་ཆེན་གྱི་གཡུལ་བཤམས་ཏེ་བརྙས་བཅོས་བྱས་པའི་རྐྱེན་གྱིས། ཉིན་མང་བོར་སྒུག་མི་དགོས་པར་གསེར་ཚ་ཚོ་བས་ཀྱང་དམག་གི་ཚོགས་འདུ་བར་བྱས་པས། མི་ཚང་མས་ཐེངས་འདིར་མི་ཤི་རྟ་འགྱེལ་གྱི་བྱ་བ་ཞིག་མ་བྱུང་ཐབས་མེད་ཡིན་པ་གཞི་ནས་རྟོགས། ཕན་ཚུན་ལག་ཐུག་པའི་དུས་ཚོད་ནི་ཉིན་ཞིག་གི་ཉིན་གུང་ཡོལ་མ་ཐག་པའི་སྐབས་རེད། འཁྲུག་མགོ་བརྩམས་མ་ཐག་གསེར་ཚ་ཚོ་བའི་མི་ཡང་དཔོན་ཕྲུག་གཡུ་རྩེ་དང་མཁས་པ་མ་ཎིས་བཤད་པ་ལྟ་བུའི་བླུན་པོ་ཞིག་གཏན་ནས་མ་རེད། ཁོ་ཚོའི་དམག་ཚོགས་ལུང་མཐིལ་དུ་བབས་ནས། ཆུའི་ཚུར་ཁར་བརྒལ་འཕྲལ་ཁག་གསུམ་དུ་བགོས་ཏེ། སྐོར་ཁག་གཅིག་སྔོན་ཚེ་ལོ་དང་ལྷ་མོ་སྒྲོལ་མ་གཉིས་ཀ་འཕྲད་སའི་ཤུག་སྡོང་ཁེར་སྐྱེས་འདབས་ནས་ཡར་འགོས་བྱུང་ལ། སྐོར་ཁག་ཅུང་ཆེ་བ་ཞིག་རྐྱང་ཚ་ཚོ་བའི་དམག་སྒར་བཏབ་ཡོད་སའི་མ་མོའི་ནུ་འབུར་གོང་མའི་དྲང་ཐད་ནས་ཚུར་ཡོང་བ་དང་། སྐོར་ཁག་གཞན་ཞིག་མ་མོའི་ནུ་འབུར་ཞོལ་མའི་ཉེ་ངོས་ནས་གྱེན་ལ་འགོས་ཏེ་ཕྱོགས་སོ་སོ་ནས་རི་རྩིས་ལེན་རྩིས་བྱས་བྱུང་། རྐྱང་ཚ་ཚོ་བའི་དམག་ཀྱང་ཟང་ཟིང་ལང་ལོང་དུ་གྱུར་སོང་། མ་མོའི་ནུ་འབུར་གོང་ཞོལ་གཉིས་སུ་དཔོན་ཕྲུག་གཡུ་རྩེ་དང་གཉེར་བ་སོགས་ཀྱིས་སྲུང་བ་དང་། གལ་འགག་ཆེ་བའི་སྐབས་སུ་བར་ཐག་ཉེ་བར་ཕར་རྒྱུག་ཚུར་རྒྱུག་གི་གཞོགས་འདེགས་བྱས་ཆོག་ཅིང་། ཡར་ཕྱོགས་སུ་མི་གཅིག་ཀྱང་མེད་པས་ཚེ་ལོས་རྐྱང་ཚ་ཚོ་བའི་ཇག་རྐུན་ཡ་མེད་གཉིས་ཏེ། རིན་ཆེན་འབུག་དང་ནོར་འབུམ་ཁ་ཆེ་གཉིས་གཙོ་ཡིན་པའི་མི་20་ལྷག་ཁྲིད་དེ་མྱུར་མོར་སྒང་ཁ་སྲུང་དུ་རྒྱུགས། ཁོ་ཚོ་ཤུག་སྡོང་ཁེར་སྐྱེས་དེའི་གམ་དུ་སླེབས་པར་གོམ་པ་10་ལྷག་ལས་མེད་དུས་ཕར་བའི་ཆེས་སྔོན་མའི་མི་དེ་ཡང་ཁར་བུད་བྱུང་ལ། ཚེ་ལོ་རྒྱུག་ཞོར་དུ་ལག་ཧ་ཅང་མགྱོགས་པོའི་ངང་མེ་མདའི་མ་ཕྱི་བསྣུན་པས་མི་དེ་འགྱེལ་འགྱེལ་འགའ་བྱས་ཏེ་སར་འགྱེལ་སོང་། རྗེས་སུ་སྙེག་ཡོང་བའི་ས་རུ་དེས་རྐྱང་ཚ་ཚོ་བའི་དམག་སྒང་ཁར་སླེབས་ཟིན་པ་མཐོང་འཕྲལ་གློ་བུར་དུ་དེ་གར་ཁ་བུབ་ཏུ་ལོག་ཅིང་། སྐབས་དེར་ཕྱོགས་གསུམ་ཀ་ནས་མེ་མདའ་ཡིད་སྨོན་པ་ལྟར་བརྒྱབ་བྱུང་ལ། རྐྱང་ཚ་ཚོ་བའི་གདོང་མཆོང་མེ་མདའི་ཟིལ་ཤུགས་ཀྱིས་ཕར་བའི་མགོ་འདེགས་མི་ནུས་པར་བྱས། ཅ་ཡིན་ཙམ་ལ་མེ་མདའ་བསྟུད་མར་འཕངས་མཐར། གསེར་ཚ་ཚོ་བའི་མི་འགའ་ཁྲོ་རུམ་ཁྲོར་འགྱེལ་སོང་བས། མི་བྱིངས་རྣམས་ཀྱིས་བཟོད་མ་ཐུབ་པར་དེ་མ་ཐག་དམག་ཕྱིར་འཐེན་བྱས། གསེར་ཚའི་མི་རྣམས་ཕྱིར་བྲོས་བརྒྱབ་པ་མཐོང་འཕྲལ། ཕ་བོང་ཆེན་པོ་ཞིག་གི་ཕག་ཏུ་སྦས་པའི་མཁས་པ་མ་ཎིས་མགོ་བཀྱགས་ཏེ་སྐད་འཛེར་བས། གཅིག་ཀྱང་འཆོར་དུ་མ་འཇུག་མྱུར་མོར་རྗེས་འདེད་བྱོས་ཤིག་རྗེས་འདེད་བྱོས་ཤིག་ཅེས་དཔོན་ཕྲུག་ལ་བསྐུལ་བས། དཔོན་ཕྲུག་གཡུ་རྩེས་ཀྱང་མཁས་པ་མ་ཎིའི་སྐད་ཆ་ཐོས་འཕྲལ་དཔའ་རྟགས་ལེན་པར་རྔམ་སྟེ་ཡར་ལངས་ཏེ་གདོང་མཆོང་མེ་མདའ་རྒྱག་ཞོར་དུ་ཕར་བའི་རྗེས་ཕྱོགས་སུ་རྒྱུགས། ཁོས་མེ་མདའ་འཕེན་ཐེངས་རེར་ཀི་བརྡབས་ཏེ་སྔོན་ལ་མཆོང་བའི་ཚུལ་ལ་བལྟས་ན། མིག་མདུན་དུ་འགྲོ་བའི་གསེར་ཚའི་དམག་དཔོན་ནི་རྩྭ་གཤོག་གི་འབེན་མང་བོ་ལོས་ཡིན་སྙམ། ཏག་ཏག་ལ་སྐབས་དེར། གཡོན་ཕྱོགས་ཀྱི་ནགས་གསེབ་ཏུ་སྐུང་འདུག་པའི་གསེར་ཚའི་མི་འགས་གློ་བུར་དུ་མེ་མདའ་འགའ་བརྒྱབ་བྱུང་བས། སྔོན་དུ་གདོང་མཆོང་བྱེད་བཞིན་ཡོད་པའི་དཔོན་ཕྲུག་གཡུ་རྩེ་དང་མི་གཉིས་ལ་མདའ་ཕོག་སྟེ་སར་འགྱེལ་སོང་། རྐྱང་ཚའི་མི་དག་གིས་མེ་མདའ་གང་ནས་བརྒྱབ་པ་ཡང་མ་ཤེས་པར་འགའ་རེས་དཔོན་ཕྲུག་བསྐྱུར་བ་དང་མང་ཆེ་བས་གཡས་གཡོན་དུ་འཚོལ་ཞིབ་བྱས། མཐར་གཡོན་ཟུར་གྱི་ནགས་མཐའ་རུ་མི་འགའ་བྲོས་འགྲོ་བ་མཐོང་ནས་མེ་མདའ་ཆར་པ་འབབ་པ་ལྟར་ཕྱོགས་དེར་འཕངས་ན་ཡང་བར་ཐག་ཅུང་རིང་བས་ཅི་ཡང་བྱེད་མ་ཐུབ་པར་ཚང་མ་ཆུའི་ཕ་རོལ་ཏུ་བརྒལ་ཏེ་བྲོས་སོང་། རྐྱང་ཚའི་རྗེས་འདེད་པ་རྣམས་ཆུ་ཁར་ཐོན་དུས་གསེར་ཚའི་མི་རྣམས་ཕ་རོལ་གྱི་ནགས་གསེང་དུ་འཛུལ་ཏེ་གར་སོང་ཆ་མེད་དུ་འགྱུར་བས། ཚེ་ལོས་མུ་མཐུད་དུ་རྗེས་འདེད་དུ་མ་བཅུག་པར་མྱུར་མོར་ཕྱིར་ཡོང་སྟེ་ཚང་མ་དཔོན་ཕྲུག་གི་གམ་དུ་རུབ་པ་ན། དཔོན་ཕྲུག་གི་མཆན་ཁུང་འོག་ཏུ་མེ་མདའ་གཉིས་ཕོག་འདུག་ཅིང་། ཁ་ནས་ཁྲག་ཐོན་ཞིང་དབུགས་དར་སྔ་ཙམ་ལས་མི་འདུག་ཚེ་ལོ་ནི་ཁྲག་གིས་སྦགས་པའི་དཔོན་ཕྲུག་གི་ལག་པར་དམ་པོར་འཇུས་ཏེ་མིག་ལས་མཆི་མ་མུ་ཏིག་ལྟར་འབྲི་བཞིན་ཡོད། དཔོན་ཕྲུག་གིས་ཚེ་ལོ་ངོས་ཟིན་ཏེ་ན་ཟུག་སྲན་ཅི་ཐུབ་ཀྱིས་དབུགས་ཧལ་ཧལ་ངང་། ང་ཁྱོད་ལ་མི་འབྲལ་བར་འདུག་ང་ཕམ་སོང་། ཟེར། ཁྱོད་གཏན་ནས་ཕམ་མེད། ཚེ་ལོས་དཔོན་ཕྲུག་ལ། ཁྱོད་ཀྱིས་ལྟོས་དང་། གསེར་ཚའི་མི་དག་ཝ་མོ་ལྟར་བྲོས་སོང་བ་མིན་ནམ། ང་ཚོར་རྒྱལ་ཁ་ཐོབ་སོང་། ང་ཚོར་རྒྱལ་ཁ་ཐོབ་སོང་། ཞེས་བཤད། སྐབས་དེར་དཔོན་ཕྲུག་གི་ཁ་ཧྲིལ་ཅིང་ངོ་མདངས་སེར་བོ་གྱུར་ན་ཡང་། ཚེ་ལོར་ཅེ་རེར་བལྟས་ཏེ་བཙན་ཚུགས་ཀྱིས་འཛུམ་ཙམ་བྱས་ནས། ངས་མི་ལྕོགས་པར་འདུག་ངེད་གཉིས་གྲོགས་པོ་བཟང་བོ་ཡིན་པས། ཁྱོད་ཀྱིས་ངའི་ཕ་མ་གཉིས་ཀྱི། ཞེས་སྐད་ཆ་མཇུག་མ་རྫོགས་པར་ན་ཟུག་དྲག་པོ་ཞིག་ལངས་པ་དང་དེ་མུར་ལུས་ཡོངས་རྩ་བ་ནས་ལྷོད་པར་གྱུར། དཔོན་ཕྲུག་གིས་ཅི་ཞིག་བཤད་འདོད་པ་ཚེ་ལོས་གསལ་བོར་རྟོགས་སོང་། ཁོ་དཔོན་ཕྲུག་གི་བེམ་པོར་འཐམས་ཏེ་བྱིས་པ་ལྟར་ངུས་བྱུང་། ཕྱི་དྲོ་དེ་ཚང་མས་གྲོས་བྱས་ཏེ། ཤོག་དཔོན་དག་གིས་དམག་སྒར་ནས་དོགས་ཟོན་ནན་མོ་བྱེད་པ་དང་། གཉེར་བ་དང་ཚེ་ལོ་གཉིས་ཀ་སྟོང་དཔོན་ལ་སྙན་ཞུ་འབུལ་དུ་འགྲོ་རྒྱུ་བྱས། མཁས་པ་མ་ཎིས་ཀྱང་ཁོ་ལ་རྫ་དུག་ཕོག་སྟེ་སྲན་མི་ཚུགས་པར་འདུག་ཟེར་བས། ཁོ་ཚོ་གསུམ་ཀ་དེ་མ་ཐག་ཏུ་ཕྱིར་འགྲོ་བའི་ལམ་ལ་ཞུགས། ཁོ་ཚོ་དཔོན་ཚང་དུ་སླེབས་པ་ན། སྟོང་དཔོན་ཉི་བཟང་ནི་མི་མཁས་པ་ཞིག་ཡིན་པས། གཉེར་བ་དང་ཚེ་ལོས་དམག་བསྐྱུར་ཏེ་གློ་བུར་དུ་ཕྱིར་ཡོང་བར་བརྟགས་ན། བྱ་བ་བཟང་བོ་མེད་པ་རྟོགས་ན་ཡང་། ཚུར་འདིར་སླེབས་འགྲོ་བར་གཏན་ནས་འདང་རྒྱག་གི་མེད། དཔོན་ཕྲུག་འདས་པའི་སྐད་ཆ་དེས་ཁོང་ཧ་ལས་སུ་བཅུག་པ་དང་མཉམ་དུ། ཞེ་སྡང་ཆེན་པོའི་མེ་ལྕེ་མཆེད་དུ་བཅུག་ཅིང་། དེ་ནས་སླར་ཡང་མྱ་ངན་གྱི་སྨག་ལ་བསྐྱལ། གཉེར་བས་ངག་འདར་འདར་དང་ཚིག་ཁྱད་ཆོས་ཀྱིས་དོན་དག་གི་བརྒྱུད་རིམ་བཤད་པ་ན། སྟོང་དཔོན་གྱིས་བརྒྱུད་རིམ་ཧྲིལ་བོ་ཉན་མ་འདོད་པར་ལག་པ་གཡུག་ཙམ་གྱིས་མིག་ཆུ་རབ་དང་རིམ་པ་བྱས་ནས་ལྷུང་བྱུང་བས། གཉེར་བས་ཀྱང་མུ་མཐུད་དུ་བཤད་མ་ཕོད་པར་ཚེ་ལོ་དང་ཁོ་གཉིས་ཀ་རང་རང་ས་ནས་ཉེས་ཅན་ཞིག་གི་ཁྲིམས་ཆད་ལ་སྒུག་པ་ལྟར་མགོ་བོ་དུད་ནས་བསྡད། ཐེངས་འདིའི་གཡུ་ཕྲུག་གི་རྒྱལ་ཁ་ནི་རྐྱང་ཚ་ཚོ་བས་བླངས་ཡོད་ན་ཡང་། དཔོན་ཕྲུག་གཡུ་རྩེ་གི་གཅེས་སྲོག་ཤོར་བ་ནི་སྟོང་དཔོན་ལ་མཚོན་ན་ཕམ་ཁ་བརྒྱ་ལས་ཀྱང་ལྷག་པ་ཞིག་ལོས་ཡིན། སྟོང་དཔོན་གྱི་སེམས་སུ་དཔོན་ཕྲུག་ནི་རྐྱང་ཚ་ཚོ་བ་ལས་ཀྱང་ལྷག་པས། ཁོ་ཤོར་ཚེ་གསེར་ཚ་ཚོ་བའི་སྐྱེས་ཕོ་མོ་ཚང་མ་བསད་པ་དང་ས་ཁོངས་ཧྲིལ་བོ་བླངས་ཀྱང་ཕན་ཐོགས་ཅི་ཡོད། ཡིན་ན་ཡང་ཁོས་མི་སུ་ལ་ཡང་ལེ་བདའ་དང་བཀའ་བཀྱོན་མ་གནང་། དཔོན་མོ་བྲམ་ཚས་བུའི་གཅེས་སྲོག་ཤོར་བའི་སྐད་ཆ་ཐོས་རྗེས་དང་ཐོག་ངུ་འབོད་བྱེད་ཀྱིན་འདུག་ལ། གཉེར་བ་དང་ཚེ་ལོས་སེམས་གསོ་ཡང་ཡང་བྱས་པ་ན་སྨྲེ་སྔགས་འདོན་བཞིན་གཅིག་པུར་དལ་མོ་སྦྲ་ཁྲིའི་ནང་དུ་བུད་སོང་། དེ་ནས་སྟོང་དཔོན་རང་ཉིད་གཉེར་བ་དང་ཚེ་ལོ་འགྲོགས་ནས་ལམ་ལ་ཆས་དུས་ཀྱང་མོ་སྒོར་བུད་མ་བྱུང་། སྟོང་དཔོན་ཉི་བཟང་དང་གཉེར་བ། ཚེ་ལོ་གསུམ་ཀ་དཔོན་ཚང་ནས་ཡར་ཡོང་དུས་ཉི་མའང་ནུབ་ལ་ཉེ། ཅང་མ་འགོར་བར་སྟོང་དཔོན་གྱི་ཡིད་ལ་གཞི་ནས་དོན་དག་ཅིག་དྲན་ཏེ་རྟ་ཁ་འཐེན་ཅིང་གཉེར་བར་བལྟས་ནས། ཁྱོད་མྱུར་དུ་དགོན་པར་སོང་སྟེ་ཨ་ལགས་ཚང་ལ་གནས་ཚུལ་ཞུས་ལ་ཤོག་དོ་དགོང་མཚན་བརྒྱབ་ནས་ཕྱིར་ཐོན་དུ་བཅུག་ཞེས་བཤད་རྗེས་རྟ་ཕོ་ལྕག་གིས་བསྐུལ་ཏེ་ཚེ་ལོ་དང་ལྷན་དུ་གཡུ་ལུང་མདོ་ནས་ཡར་ཕྱོགས་སུ་མདའ་འཕངས་པ་བཞིན་ཆས་སོ། ཞེས་དགུ་བཅུ་ལེའུ་དགུ་བ་རྫོགས་སོ།